عايز شغل يكلف الشركة اكتر من 1000 نقطة. عشان انت تاخد حاجات مهمة بس يتقسم. རྒྱུག་པ་དེ་རག་གི་གསར་འགོད་གསལ་བསྒྲགས་སྐད་ཆ་སུས་དྲིས་པ་ཡིན་ན་ཁོང་རྣམ་པ་གཉིས་ཀྱིས་ཚུར་ལ་ཡར་བཏང་རོགས་བྱེད་ཟེར་ན་མི་མང་ཚོ་གིས་ཡང་གང་བྱུང་མང་བྱུང་བཤད་དེ་འདྲ་མ་བྱེད་རོགས་བྱེད་ཟེར་གྱི་འདུག་ལགས་སོ། སེ་ཀུ་རི་ཊི་རྣམ་པ་ཚང་མ་གིས་དེ་གི་ཐོག་ལ་ཡང་འགན་ཏོག་ཙམ་གནང་རོགས་བྱེད། དེ་གི་ཐོག་ལ་ཨ་ནི་དེ་གསར་འགོད་དེ་འདྲ་སླེབས་ནས་སྐད་ཆ་དྲི་མཁན་ཡོད་ན་ཡང་མདུན་ལ་ཡར་བཏང་རོགས་བྱེད། དེ་ནས་ཕྲུ་གུ་ཆུང་ཆུང་ཡོད་ན་ཏོག་ཙམ་མདུན་ལ་འདི་འདྲ་བྱས་ནས་པང་བསྒྲིགས་ཡ་ཡིན་ན་ཏོག་ཙམ་ཡག་པོ་ཡོང་དགོས་ས་རེད། ཕྲུ་གུ་ཆུང་ཆུང་ཚོ་མདུན་ལ་ཡར་བཏང་ན་ཡག་པོ་ཡོད་ས་རེད་ཟེར། ད་ཕེབས་དགོས་ཀྱི་རེད་བསམ་གྱི་འདུག་འདི་ལས་ལྷག་ང་ཚོ་ལ་ཡ་མཉམ་རུབ་ཀྱི་ལས་ཀ་བྱེད་དགོས་ཡ་ཞིག་ཡོད་མ་རེད། འདི་ང་རང་ཚོ་ལ་ཡོད་ན་མེད་ན་སྐྱབས་མགོན་རིན་པོ་ཆེ་རེད། སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་ཡ་དང་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་ཤས་བཟོ་ཡ་ལ་ཡ་ཅིག་གནས་ཚུལ་མ་ཡིན་ཁ་ཡོད་ཞིག་བྱུང་ན་འདི་ལ་ང་ཚོ་གི་གདོང་ལེན་བྱེད་པའི་ཐོག་ནས་ཁ་གཏད་བཅག་དགོས་ན་ཚང་མས་ཀྱི་ལས་འགན་ཆགས་ཀྱི་ཡོད་རེད་ལ། འདི་ང་ཚོ་མི་རེ་ངོ་རེ་ལ་ཡང་འགན་ཆགས་བསྡད་ཡོད་རེད། འདི་ངེས་པར་དུ་ཕན་དགོས་རེད། ཡིན་ན་ཡང་ད་རེས་ཀྱི་ལས་འགུལ་འདི་ག་རེ་ཆགས་ཐད་ཀར་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་དང་འབྲེལ་བ་ཆགས་ཀྱི་ཡོད་དེ། ང་རང་ཚོ་ལས་འགུལ་ག་རེ་སྤེལ་གྱི་ཡོད་ན་ཡང་ཡ་རབས་བཟང་སྤྱོད་དང་ཚད་དང་ལྡན་པ་དངོས་གནས་ཁོ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་གཞིར་བཟུང་གི་སྐྱབས་མགོན་རིན་པོ་ཆེ་གི་མི་ཚེ་ཅིག་རེད་ཤག་བསམ་ཡས་ཀྱི་མི་ཅིག་ང་ཚོ་གི་མཚོན་ཐུབ་པ་བྱེད་དགོས་རེད་མ་གཏོགས་ཡང་འདི་ལ་ལྡོག་རྒྱུ་ནི་ང་ཚོ་གི་ཡང་བེད་ཁོ་རང་ཅིག་ཞི་བའི་ཐོག་ནས་མ་ཡིན་པ་ཅིག་འདྲ་མི་འདྲ་བྱེད་བསྡད་པ་ཡིན་ན་འདི་རང་བཞིན་གྱིས་མཚན་ཤས་འགྲོ་ཡ་ལ་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་དེ། གོང་རིམ་གྱིས་ང་ལ་ཡང་ཡང་སེ་ཡང་སེ་བཀའ་མངགས་གནང་གི་འདུག་ཧྥ་རན་སི་ལ་འདི་འདྲའི་གཞི་རྒྱ་ཆེ་བ་ཅིག་ལས་འགུལ་སྤེལ་གྱི་ཡིན་ན་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་གནང་། མི་མང་ཚོ་ལ་ཡིན་ན་ཡང་བཀའ་སློབ་བཀའ་ཙམ་གསལ་བཤད་ཡག་པོ་ཞུ་རོགས་གནང་། མ་འོངས་པ་ལ་ལས་འགུལ་སྤེལ་སྟངས་ཕྱོགས་ལ་ཡང་ཡིན་གཅིག་མིན་གཅིག་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་ལ་ཡང་དེ་འདྲའི་གི་རྐྱེན་མ་ཡོང་བའི་ཚང་མས་ཀྱི་གཞི་གཟབ་བྱེད་དགོས་ཡ་དེ་མི་མང་ཚོར་འགྲེལ་བཤད་རྒྱག་རོགས་ཞེས་གསུངས་པ་གཞིར་བཟུང་གིས་དེ་རིང་བསྐྱར་དུ་ངེད་ཀྱིས་འདི་རྣམ་པ་ཚང་མ། La communauté tibétaine de France et les associations signataires de ce texte souhaitent rappeler la nécessité du travail des journalistes. Vérification des faits, remise au contexte, documentation des us et coutumes. Aussi, il nous paraît essentiel que la presse française accorde, plutôt que de relayer des polémiques, une place plus grande aux actualités sur le toit du monde, où la Chine mène un véritable génocide à l'encontre du peuple tibétain et une politique coloniale destructrice de notre culture. Récemment, il a été avéré que près d'un million d'enfants tibétains ont été internés de force en vue de leur sinisation, coupés de leurs racines. La répression se poursuit dans un silence assourdissant. Nous organisons un rassemblement pacifique. Mange ma langue, je cite, qui vient de la région de l'Amdo, lieu de naissance de sa sainteté le 14e Dalaï Lama, soit expliquée. Numéro 2, nous souhaiterions également que les médias བོད་རིགས་ཚོགས་པའི་ཕོ་བྲང་ཡང་སྐྱིད་ལ་ཐུགས་རྗེ་གནང་ཞུ་ཡ་དང་། འདི་གི་རྗེས་ལ་ད་ལྟ་འདི་ང་ཚོ་འབོད་ཚིག་དེ་ཕོ་བྲང་ཡང་སྐྱིད་དང་ང་ཚོ་བོད་རིགས་ཚོགས་པའི་མི་མང་འབྲེལ་མཐུད་པ་རྡོ་རྗེ་བཀྲ་ཤིས་རྣམ་པ་གཉིས་ཀྱིས་ཧྥ་རན་སི་གི་སྐད་དང་བོད་ཡིག་གི་ཐོག་ལ་སྒྲོག་སྦྱང་ཚར་གཅིག་ཞུས། ཨ་ནི་དེ་གི་རྗེས་ལ་ང་ཚོ་སྐྱེ་གནས་དགེ་འདུན་པའི་འདི་ནས་ཨ་ནི་ང་ཚོ་རྒྱལ་བའི་ཞལ་རིམ་སྐར་མ་15་གི་རིང་ལ་གསུང་འདོན་བྱས། དེ་གི་རྗེས་ལ་ཨ་ནི་ང་ཚོ་རིམ་བཞིན་དུ་ཨ་ནི་མི་མང་ཚང་མ་གི་ཞི་བའི་སྐད་འབོད་ལྷོད་ལྷོད་ངང་ནས་བསྡད་སུ་ཅིག་ག་རེ་ཟེར་དགོས་རེད། ད་ལྟ་གོང་ནས་ཨ་ནི་བོད་རིགས་ཚོགས་པའི་ཚོགས་གཞོན་གྱིས་ང་ཚོ་སྐུ་ཚབ་དོན་གཅོད་ཀྱི་ལམ་སྟོན་གཞིར་བཞག་གི་ཐོག་ནས་འོ་དེ་འདྲ་ཅིག་གནང་རོགས་བྱེད་ཟེར་ཞུ་ཡ་ཡིན། འདི་ནི་མི་མང་རྣམ་པ་ཚང་མ་ཕ་གིའི་རྒྱབ་ལོགས་དེ་ནས་མ་བསྡད་པ་བྱས་ནས་ཚང་མ་ཡར་ཏོག་ཙམ་ཡར་ཕེབས་རོགས་བྱེད་ཟེར་གྱི་འདུག་ཨ་ནི་ཕ་གི་ལ་མི་ཏོག་ཙམ་མང་དྲགས་ཅིག་བྱས་ནས་ཨ་ནི་ལམ་གྱི་སྒང་ལ་ཕར་ཚུར་སྐད་བྱས་ཏེ་དཀའ་ངལ་འཕྲད་བསྡད་ཀྱི་འདུག་ཟེར་གྱི་འདུག་མོ་ཊ་ལམ་ཁ་ཡོད་ས་ལ་མ་བཞུགས་རོགས་བྱེད་ཟེར་གྱི་འདུག Allô? Oui, ལྷན་རྒྱས་ཚང་མ་ལ་སི་ལོ་གན་ཆ་ལ་ཡོད་པས། སི་ལོ་གན་ཡོད་པས། ནི་ང་ཚོ་སི་ལོ་གན་རེ་རེ་བསྐྱོར་ནས། རྡོ་རྗེ་བཀྲ་ཤིས་ལགས་ཀྱིས་རེ་རེ་བོད་སྐད་ཐོག་ནས་ག་རེ་རེད་དམ་མ་ཅིག་